ང་ཚོ་ཁམས་ཚན་གྱི་གསོལ་ཇ་གསོལ་མཁན་དང་ལག་རྩལ་ཡོད་ན་མེད་ན་ཁོ་རང་དང་། ཉི་མ་ལ། ཟླ་བ་ཕལ་ཆེར་བཞི་ལྔ་ཙམ་འགྲོ་གི་ཡོད་ས་ད། བཞི་ལྔ་ཙམ། རེད། སྦྱིན་བདག་སྦྱིན་བདག་ད་རྒན་གྲྭ་པ་རྐྱང་རྐྱང་རེད། ད་གྲྭ་ཁམས་ཚན་གྱི་གྲྭ་པ་རྐྱང་རྐྱང་ར་མང་ཆེ། ད་ཕྱི་ལོགས་ལ་ཏིས་ཏིས་ཤིག་འདུག་ད་ད་ལྟ་50་ཡོད་ས་རེད་ཅིང་བཏུང་མཁན། ཁམས་ཚན་ནང་ལ་བསྡད་མཁན་མ་གཏོགས་ཕྱི་ལོགས་བསྡད་མཁན་ད་སླེབས་ཐུབ་མ་ར། རེད་རེད། མངར་མོ་དང་བོད་ཇ་གཉིས་ཀ་ཨོ་ཧོ། འདི་འདྲ་15་ཟེར། ད་དགོང་དག་དགོང་དག་ཞེ་དྲག་བཏུང་མཁན་མི་འདུག་རྟག་པར་ཇ་བཏང་འདི་དེ། དེ་མངར་མོ་ར། ད་དེ་སི་མང་སུ་ཡིན་ཀྱང་། མངར་མོ་དེ་གར་བཟོས་རོ། བོད་ཇ་དེ་ལ་བཟོས་ན་ནི་ད་ད་ར་སེ་ཤེ། མ་ཆེན་ཁོ་རེ་ད་ཡང་ར། ཨ་ཡེ། ཡ། ད་ཁོ་དེ་ངས་ཇ་བཙོང་མཁན་ཡོད་ན་མེད་ན་ད་ཇ་བཙོང་རོགས། ཇ་བཙོང་རོགས། ད་ཇར་ཁན་ནས་སྐད་བཏང་། ད་ཇར་ཁན་ནས། མཐོང་གི་འདུག་མཐོང་གི་འདུག་ཡ། མཐོང་གི་འདུག་ཡ། ཡག་པོ་འདུག་ བཀྲ་ཤིས་བདེ་ལེགས། འདི་ཇ་བཟོ་རྒྱུ་རེད། མ་གཞི་ལ་ཨོ་སི་འདི་ཁོ་རང་རེད། རེད། རེད་རེད། ཁང་དུ་མ་ཤ་ཡོད། སུ་གི། ཁོང་ཁམས་ཚན་གྱི་ཟླ་ཁང་དུ་མ་ཤ་ཡོད་རེད། ངའི་མིང་ལ་རྡོ་རྗེ་ཟེར་གྱི་ཡོད། Good luck, good luck. ད། ཨོ་ད་གསོལ་ཇ་བཟོས་ཚར་སོང་། ཧུ་དི་ན་ཕར་བླུགས། ཕྱི་ཚོ་དགོང་དག་8་དང་ཕྱེད་ཀ་ལ་ད་དགེ་འདུན་པ་ཚང་མ་ཚུར་ཕེབས་ཡོད་རེད། ཁམས་ཚན་གྱི། ཨོ་ད་ང་ཚོ་དེ་ཁམས་ཚན་གྱི་གསོལ་ཇ་བཙོང་མཁན་གཙོ་བོ་ཁོ་རང་རེད། ད་ཟླ་བ་ལྔ་དྲུག་ཅིག་ནང་ལོགས་ལ་དགོང་དག་རྟག་པར་གསོལ་ཇ་ཁོ་རང་ཉི་མ་ལ་ཁོ་རང་དང་བླངས་བྱས་ནས་བཟོས་གནང་དགོས་རེད། སོང་ཁམས་ཚན་ལ་ལབ་ལོག་བཏང་ཡ་ཡོད་རེད་བ། ད་ལབ་ལོག་ལབ་ན་ཁོ་ཚོ་འཛིན་གྲྭ་འཛིན་གྲྭ་ཕར་ཚུར་ལབ་ལོག་བཏང་ཡ་དེ་འདྲ་ཡོད་རེད། དེ་ཚར་བའི་རྗེས་ལ་ཁོ་རང་མགྱོགས་པོ་མགྱོགས་པོ་དེ་ལ་ཡང་ཁམས་ཚན་སྐུ་ཞབས་ཡ་དེ་གསོལ་ཇ་བཟོ་ག་ཕེབས་དགོས་རེད། ཁོ་རང་རྦད་དེ་ཁོ་རང་དང་བླངས་ཐོག་ནས་ཇ་བཟོ་ཡ་གཅིག་པོ་ཙམ་མ་རེད། ཁོ་རང་དེ་ཁམས་ཚན་ལ་དེ་བ་ཁ་ལག་བཟོ་ཡ་ཡིན་ན་འདྲ། ལས་ཀ་ག་རེ་བྱེད་དགོས་བྱུང་ན་ཁོ་རང་དེ་ཧུར་ཐག་བར་ཐག་བྱས་ནས་སེམས་པ་རྣམ་དག་ཐོག་ནས་གནང་གི་འདུག་ཞུ་ཡ་ཡིན། ང་ཚོ་གྲོགས་པོ་ཚང་མ་ལ། ངའི་ཡུ་ཊུབ་ལ་ར་སབ་སི་ཀ་རེབ་དང་ལའིཀ་བྱེད་ཨ་ལ། ཨོ་ཁེ། བཀྲ་ཤིས་བདེ་ལེགས། ཡུ་ཊུབ་ལ་ར། ལབ་ད། ངའི་ཡུ་ཊུབ་ལ་ར། སབ་སི་ཀ་རེབ་དང་ལའིཀ་གནང་རོགས་བྱེད་ཨ་ལབ་ད། ཁྱེད་རང་ལབ། སབ་སི་ཀ་རེབ་ར་ལའིཀ་གནང་རོགས་བྱེད་ཨ། ང་ལ་མི་ཚང་མ་གིས། རྒྱ་གར་པུ་ལིས། ཨ་ཚ་ཁམས་ཚན་གྱི་གོང་ས། རྐུ་མ་ལེན་གྱི་མི་འདུག་རྐུ་མ་ལེན་གྱི་མི་འདུག་ལྟ་ཡ་རེད་གོ། ཨ་མས་200་རི་ཊར་ཆ་ཡོད་པ་ད། ན་ཅི་རི་ཊར་ཆ་ཡོད་པ་གོ། ཨོ།